རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་23ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་ཡོངས་ཁྱབ་དུས་བཀག་བསྐྱར་ཞིབ་ལས་དོན་ཚོགས་ཆུང་གི་ཚོགས་ཐེངས་45པའི་ཐོག་ལ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་འཛམ་གླིང་ཡོངས་ཁྱབ་ཀྱི་དུས་བཀག་བསྐྱར་ཞིབ་ཚོགས་འདུ་ཚོགས་ཡོད་པ་རེད། སྐབས་དེར་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་20ལྷག་གིས་བོད་དང་ཤར་ཏུར་ཀི་སི་ཐན་གཙོས་པའི་རྒྱ་ནག་ཁྱོན་ཡོངས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ལ་ངོ་རྒོལ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་འོག་བོད་ནང་ལ་བཙུགས་པའི་བཅའ་སྡོད་སློབ་གྲྭ་ཁག་འཕྲལ་དུ་མཚམས་འཇོག་བྱེད་དགོས་པ་ནན་བརྗོད་གནང་འདུག། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ལ། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་འཛམ་གླིང་ཡོངས་ཁྱབ་ཀྱི་དུས་བཀག་བསྐྱར་ཞིབ་ཚོགས་འདུའི་སྐོར་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཡུལ་སུད་སི་གི་ཇི་ནི་ཝ་གྲོང་ཁྱེར་ལ་དངོས་སུ་བཅར་ནས་བོད་དོན་ཞུ་གཏུག་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དབང་པོ་བཀྲས་མཐོང་ལགས་རྣམ་པ་གཉིས་ཀ་དང་ལྷན་དུ་གླེང་མོལ་བྱེད་རྒྱུ་ཡིན། ཨ་ནི་རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས། བུ་ཆུང་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་འཛམ་གླིང་ཡོངས་ཁྱབ་ཀྱི་དུས་བཅད་ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་བསྐྱར་ཞིབ་ཅིག་གནང་ཡ་འདི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། ད་བོད་ཕྱི་ནང་གཉིས་ཀ་འདི་ང་དོ་སྣང་བྱེད་ཀྱི་ཡོད་རེད། ད་ལྟ་གི་བསྐྱར་ཞིབ་ཀྱི་ཚོགས་འདུ་འདིའི་གནད་འགག་ག་འདྲ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་བསྐྱར་ཞིབ་ཀྱི་ཚོགས་འདུ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཡོངས་ཀྱི་འགྲོ་ལུགས་ཐོག་ནས་ཆ་ཤས་གལ་ཆེ་ཤོས། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གནད་དོན་འདི་ཡིན་པས་ན། ད་ལྟའི་གི་ད་ལྟ་ང་ཚོ་དུས་བཀག་གི་བསྐྱར་ཞིབ་ཀྱི་འདི་འགོ་བཙུགས་ཡ་2006བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནས་འགོ་བཙུགས་པ་ཞིག་ཆགས་ཏེ། འདི་ཡིན་པས་ན་རྒྱལ་སྤྱིའི་ནང་གི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་གཏིང་ཟབ་པའི་ཐོག་ནས་གཟིགས་ཡས་ཀྱི་ལམ་ལུགས་ཅིག་ཆགས་ཏེ། ད་འདི་ལོ་བཞི་དང་ཕྱེད་ཀའི་བར་དུ་ཐེངས་རེ་རེ་གནང་དགོས་རེད། ད་རིང་ད་ཟླ་དང་པོའི་གི་འདི་ནང་ལ་ཡིན་ན་རྒྱ་ནག་འདི་འཁེལ་ཏེ། རེད། དབང་པོ་ལགས། ཁྱེད་རང་གིས་ཅིག་གསུངས་དང་། དེ་གལ་ཆེན་ག་འདྲ་ཅིག་དེའི་སྒང་ལ་ཡང་དམིགས་བསལ་གྱི་གསུང་ཡ་གལ་ཡོད་ཡ། རྩ་བའི་ད་ལྟ་མི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་ཚོ་འགྲོ་ལུགས་དེ་ཞུ་ལོ་རྒྱུས་སྐོར་བཤད་པ་ཡིན་ན། ད་རེས་ཀྱི་བྱེད་སྟངས་དེ་སྔོན་མ་དང་བསྡུར་བ་ཡིན་ན། ད་མི་ཁ་ཅིག་ཟེར་ན་གནས་ཚད་རེད་དམའ་བོ་རེད་ཟེར་མཁན། ཁ་ཅིག་ཟེར་ན་ད་དེ་དུས་ལ་དཔག་པའི་ཨ་ནི་ག་ཤོད་རེད། འགྲོ་སྟངས་གསར་པ་ཅིག་གསར་ཐོན་བྱས་པ་ཟེར་དེ་འདྲའི་སྐད་ཆ་མང་པོ་ཡོད། འདི་ག་རེ་ཡིན་དང་མིན་དེ་ཕར་བཞག་ནས། ད་ལྟའི་གི་ཆབ་སྲིད་གནས་སྟངས་དེ་ལ་ཅིག་དགོངས་པ་བཞེས་པ་ཡིན་ན། ད་ཁ་སང་སྔོན་མ་དང་དེའི་བར་དུ་ལོ་འགའ་ཤས་ཤིག་ཕྱིན་ཡོད་རེད། ད་རེས་དེ་རྒྱལ་ཁབ་མང་པོ་ཅིག་གིས་ད་དཔེ་དོ་སྣང་ཆེན་པོ་བྱས་ནས་མི་སྒེར་བོད་དོན་དེ་སྐད་ཆ་དེ་བསླངས་ཡོད་རེད། འདི་འདྲ་ཆབ་སྲིད་ཀྱི་ཁོར་ཡུག་དེ་འགྱུར་བ་ཕྱིན་པ་དེ་ད་རེས་ཕ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་གི་ཚོགས་འདུའི་ནང་ལ་ཡིན་ནའི་གསལ་པོ་ཆགས་བཞག་ཞེས་ཞུ་ཡ་ཡིན། རེད། བུ་ཆུང་ལགས། ད་ད་ལྟ་གི་ཚོགས་འདུ་འདིའི་སྒང་ལ་རྒྱ་ནག་སྐོར་ལ་བསྐྱར་ཞིབ་བྱས་དུས་སྒང་ལ་རྒྱལ་ཁབ་160ལྷག་གིས་ཆ་ཤས་བླངས་འདུག་བ། ད་དེའི་སྒང་ལ་ཅིག་བོད་ཀྱི་སྐོར་ལ་ཅིག་ཤུགས་ཆེན་པོ་གསུང་མཁན་ཅིག་རྒྱལ་ཁབ་20ལྷག་ཅིག་ཡོད་རེད། དེ་བྱས་དུས་ང་ད་ཐེངས་ཀྱི་དེ་ད་གཙོ་བོ་དེ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་རེད། ཨ་ནི་སྐྱོན་བརྗོད་བྱེད་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་དེ་ཚོ་རྒྱ་ནག་གི་སྐྱོན་བརྗོད་མང་ཆེ་ཤོས་དེ་ག་རེ་བྱེད་ཀྱི་འདུག། ད་ཁྱོན་ཡོངས་ཀྱི་སྐྱོན་བརྗོད་དེ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བརྩི་བཀུར་བྱེད་ཡས་ཀྱི་ལམ་ལུགས་འགྲོ་ལུགས་དེ་མེད་པ་གསལ་པོ་ཞེ་པོ་ཅིག་ཐེར་འདོན་བྱེད་ཀྱི་འདུག། ཁོང་ཚོའི་གི་བཀའ་མོལ་གསུང་སྟངས་ད་ག་འདྲ་ཞིག་གསུང་གནང་པ་ཡིན་ན། གང་ལྟར་རྡོག་རྡོག་ཞུས་པ་ཡིན་ན། འདི་ཆགས་བསྡད་ཤག། ད་འདིའི་ནང་ལོགས་ནས་ད་ང་ཚོར་དམིགས་སུ་བཀར་ནས་བོད་དོན་དང་འབྲེལ་བ་ཡོད་པ་དེ་ཡིན་ན། མི་རིགས་གཅིག་གི་ངོ་བོ་སྲུང་སྐྱོབ། མི་རིགས་གཅིག་གི་ཆོས་དད་རང་མོས་སྲུང་སྐྱོབ་བྱས། མི་རིགས་གཅིག་གི་རྩ་བའི་ཐོབ་ཐང་འདི་ཚོ་ལ་རྡོག་རོལ་གཏོང་བ་འདི་ཚོ་ཆགས་བསྡད་ཤག། རེད། ད་རྩ་བའི་ཆ་ནས་ང་ཚོ་འདས་པའི་ལོ་གཅིག་གཉིས་ཀྱི་ནང་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་གཅིག་ལག་བསྟར་བྱས་ནས་ནི། མི་རིགས་རྒྱ་སྒྱུར་ཟེར་ད། ཅིག་དེ་འདྲའི་གི་སྲིད་བྱུས་ལག་བསྟར་བྱས་ནས་བོད་ཀྱི་སྐད་ཡིག་ར་ཅིག་སློབ་གྲྭ་དེའི་ནང་ལ་སློབ་གྲྭ་བོད་ཀྱི་སྐད་ཡིག་མ་སློབ་པ་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེའི་ནང་ལ་ད་ཐེངས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་བསྐྱར་ཞིབ་བྱས་པའི་དེའི་སྒང་ལ་ད་རྒྱལ་ཁབ་མང་པོ་ཅིག་གིས་དེ་འབུར་དུ་ཐོན་ནས་ཅིག་རྒྱ་ནག་སྐྱོན་བརྗོད་ཤུགས་ཆེན་པོ་བྱས་སོང་བ། ཨ་ནི་དབང་པོ་ལགས། ཅིག་ད་རྒྱ་ནག་སྐྱོན་བརྗོད་བྱས་ནས་རྒྱལ་ཁབ་དེ་ཚོ་རྒྱལ་ཁབ་ག་རེ་ག་རེ་ཆགས་བསྡད་ཡོད་རེད་ཅིག། ལགས་སོ། ད་འདི་རིམ་པ་དེ་གཉིས་ཡོད་པ་འདྲ་སྟེ། རིམ་པ་གཅིག་དེ་ག་ངས་བལྟས་ཞུ་ཡ་ཡོང་གི་རེད། ད་དཔེར་ན་ཁ་སང་ད་ལྟ་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་མང་པོ་ཞིག་ད་ལྟ་ང་ཚོའི་ICT ལས་ཁུངས་ཡིན་པ་ད་ལྟ་སྦྲ་སེལ་སི་ལ་ངའི་ལས་བྱེད་གཉིས་ཡོད། འདི་ནི་བཞིན་གཙོ་བོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་དེ་འགན་འཁྱེར་མཁན་དེ་ད་ལྟ་ཕ་གིའི་ང་ཚོ་འཇར་མ་ནི་ནང་ལ་ཡོད་པའི་ང་ཚོའི་ལས་ཁུངས་ཀྱི་འགན་འཛིན་ཁའི་མུ་ལར་གྱིས་གནང་གི་ཡོད་རེད། ཨ་ནི་འདི་ནི་བཞིན་ངས་དེ་བ་ག་ཐུག་ཐུག་ཞིག་རོགས་པ་རེ་ཞུ་དགོས་ཕྱིན་གཙོ་གནད་ཁོང་ཚོས་ཁྲིད་གནང་གི་ཡོད་རེད། དེའི་སྐབས་དེ་ང་ཚོ་ག་རེ་ད་རེས་དེ་ལབ་རེད་ཟེར་ན། སྔོན་མ་ཞེ་དྲག་རེ་བ་མེད་ས་རྒྱལ་ཁབ་དེ་ཚོ་ལ་ཡང་སྐད་ཆ་སྐད་ཆ་བཤད་ག་འགྲོ་འདུག། ད་རེས་དེ་ང་ཚོ་རྒྱུ་ཆ་རེ་ཨོ་ཙི་འདུག། ད་དཔེར་ན་ད་ལྟ་ཁ་སང་ད་ལྟ་བོད་ལ་གཏན་འཇགས་སློབ་གྲྭའི་སྐོར་དེ་ག་པ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་རེད། དེ་ནི་བཞིན་གསར་འགྱུར་བརྒྱུད་ལམ་རེད། དེ་ནི་བཞིན་གཞན་པ་མང་པོ་ཅིག་གིས་འདི་ག་དོ་སྣང་བྱས། ང་རང་ཚོའི་ཁྱབ་བསྒྲགས་དེ་ཨོ་ཙི་བྱུང་ཡོད་དུས་འདི་ཡང་སྐད་བཤད་ན་གནད་འགག་ཞིག་འདུག་ཟེར། སྐད་ཆ་འདི་གཙོ་བོ་ལ་བཞག་ནས་ང་ཚོའི་ཕ་གིའི་བཤད་ག་ཕྱིན་པས། ད་དཔེར་ན་དཔེ་མཚོན་རེ་ཞུས་པ་ན་ད་ལྟ་ནེ་དར་ལན་སི་གི་ནང་ལ་ད་ང་ད་ལྟ་བསྡད་ཡོད་ར། དེ་འདྲའི་འདུག་ཨང་། ཨ་ནི་གི་ང་ཚོ་ཐོ་རེ་ཅིག་ཡོད་ར། དེ་ནང་ལ་སྐད་ཆ་ར་སྣ་མི་འདྲ་10་12་ཅིག་ཡོད་ར། འདི་ནི་དེ་ཚོ་ཕ་གིར་སྤྱན་འབུལ་ཞུས། ཨ་ནི་ང་ཚོས་ད་དེའི་སྒང་ལ་ཨ་ནི་ར་གཞུང་གི་ཐུགས་སྣང་ཞིག་གནང་ནས་མི་སྒེར་ཅིག་གསུང་ཐུབ་ན་གནད་འགག་འདུག་ཞུས། ད་དེའི་ནང་ལ་བོད་ནང་ལོགས་ལ་ཅིག་འབྲོག་པ་དེ་ཚོ་ལ་ད་དཀའ་ངལ་འཕྲད་ཀྱི་ཡོད་པ། ས་ཆ་ཕར་ཚུར་སྤོ་གི་ཡོད་པ། ཨ་ནི་དེ་བཞིན་གཏན་འཇགས་སློབ་གྲྭའི་སྐོར། དེ་ནང་བཞིན་དེ་ཅིག་ཆོས་དད་རང་མོས། དེ་ནང་བཞིན་བཙན་དབང་ཐོག་ནས་བོད་པ་ཚོ་དེ་བར་ཅིག་བཟོ་གྲྭ་དེ་འདྲའི་ནང་ཡར་ཞིག་ལས་ཀ་བྱ་ག་བཏང་བ། དེ་ནས་བཙོན་ཁང་ནང་ཕྱིན་པ་མང་པོ་ཅིག་ཞུས་ཡོད། ད་ད་རེས་དེ་དེ་ཚོ་ཚང་མ་མར་ཞུས་ནས་གཙོ་བོ་ཁོ་རང་ཚོ་ལ་ག་རེ་ཞུས་པ་ཟེར་ན། ད་རེས་གཏན་འཇགས་སློབ་གྲྭ་དེ་སྐོར་ཁྱེད་རང་ཚོ་དམིགས་བསལ་ཞིག་དོ་སྣང་གནང་ན་ཡག་པོ་མ་རེད། གནས་ཚུལ་དེ་གཅིག་བལྟས་ན་གསར་པ་རུ་ཆགས་བསྡད་ཡོད་རེད། ངས་དེ་ག་ས་ག་ལ་དེ་མི་ཁུངས་སྐྱེལ་ཡིན་པ་དེ་དང་ཁུངས་བཙན་པོ་ཡོད་པ་དེ་ཚང་མས་ངོས་ལེན་གནང་གི་ཡོད་རེད། འདུག་འདུག་ཞེས་ང་ཚོས་སྙན་སེང་ལ་ཞུས་པ་རེད། ད་དཔེ་བཞག་ན་དགྲ་བྱུང་སོང་ཞེ་ན། སྐད་ཆ་ང་ཚོ་གདམ་ག་རེ་ཆེན་པོ་འདི་ནང་ནས་ཁོ་རང་ཚོ་གཉིས་གསུམ་ཅིག་བསྒྲུགས་ནས་ཁོ་རང་ཚོ་འདི་མེད་ཐུགས་ཐག་ག་འདྲ་ཆོད་ཡོད་པ་ནས་ང་ཚོ་ཞུ་ཡ་མེད་པ། ཕན་ཆད་ཁོ་རང་ཚོའི་གི་དེ་གནས་ཚུལ་རེ་དོན་པ་དེ་ནི་མི་གའི་དངོས་ནས་ད་དྲི་བ་རེ་དེ་འདྲ་གཉིས་བཏང་ཚོགས་འདུའི་སྐབས་ལ་ཡིན་ནས་བོད་ཀྱི་སྐད་ཆ་དེ་བླངས་གནང་། དེ་གཅིག་རེད་ཞུ་ཡ། གཉིས་པ་དེ་ག་རེ་ཞུས་པ་ཡིན་ན་གལ་ཆེན་པོ་ཅིག་དེ་ཡི་གེ་བརྗོད་བྱ་དེ་ལ་ད་དུང་བུ་ཆུ་ལགས་འདི་ང་ལ་དེ་སེར་གསུང་ཡ་མེད་འགྲོ། ཐུགས་རྗེ་གཟིགས། ང་ཚོ་གྲངས་ཉུང་མི་རིགས་མིན་ད། ང་ཚོ་བོད་པ་ཞེས་མིང་འདི་དམིགས་བསལ་དུ་ཟུར་དུ་གསལ་པོ་ཡར་བཏོན་གནང་དགོས་ཡོད། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་ང་ཚོ་བརྩི་ཡོད་མ་རེད་ད། ང་ཚོ་བོད་མི་རིགས་ཞེས་ nation people ཟེར་ཨིན་ཇི་ནང་ཚིག་འདི་ཚོ་བེད་སྤྱོད་བཏང་རོགས་གནང་ཟེར་ཞུས་པས། ངས་ཁ་སང་ཡིག་ཆ་འདི་ཚོ་བལྟས་འདུག་ག་ད་རྒྱལ་ཁབ་ཚང་མ་ཙམ་མ་རེད། ཅིག་མང་པོ་ཅིག་འདི་དངོས་གནས་འདི་གར་ཐུགས་སྣང་ཞིག་གནང་ཤག་ཞུ་ཡ་འདི་འདྲས་འདུག་ག་ད་དཔེ་བཞག་ན་ཡུ་རོབ་ནང་ལོགས་ལ་ནོར་ཝེ། ནེ་དར་ལན་སི་གསར་པ་རེད། སྔ་ས་ནས་ཡོད་པའི་སུད་སི། ཇར་མ་ནི་འདི་ཚོ་རེད། དེ་འདྲའི་ཐོག་ང་ཚོའི་རྒྱབ་རྩ་དེ་སྔོན་མའི་རྒྱབ་རྩ་ཡོད་པའི་སྒང་སྣོན་པའི་དེ་འདྲའི་ཡུ་རོབ་ནང་ལོགས་ནས་མི་ཁ་ཤས་བྱུང་ཤག་དེ་འདྲའི་འདུག་ག་ཁ་སང་གྲངས་ཀ་ཞིག་མཐོང་བ་ཉིས་བརྩེགས་ཆགས་པ་རེད་ཟེར། དེ་ཚོ་ག་དེ་ཚོ་ རེད་རེད་རེད། རེད། ང་ཚོས་གོ་བ་ཡིན་ན་ད་ལྟ་གི་2018་ལོ་ལ་རྒྱ་ནག་ལ་བསྐྱར་ཞིབ་བྱས་དུས་སྒང་ལ་རྒྱལ་ཁབ་དགུ་གིས་བོད་དོན་སྐོར་གླེང་ཤག་ཨ་ནི་ད་ལྟ་གི་སྐབས་ལ་རྒྱལ་ཁབ་20་ལྷག་གིས་བོད་དོན་སྐོར་གླེང་དུས་སྒང་ལ་ད་དེ་གི་ལྡབ་དེ་ཆགས་འདུག་བ། ལོ་བཞི་གི་གཞུག་ནས། ཨ་ནི་བུ་ཆུང་ལགས་དེ་ད་བུ་ཆུང་ལགས་ཨ་རི་བཞུགས་ཀྱི་ཡོད་རེད། ཨ་མི་རི་ཀ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་རྒྱལ་ཁབ་གལ་ཆེན་ཅིག་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ཨ་རིའི་ངོས་ནས་ད་ཐེངས་དཔེ་དེ་ཤུགས་ཆེན་པོ་ཅིག་བྱས་སོང་བསམ་སོང་། ཨ་མི་རི་ཀ་གི་ད་སུད་སི་གི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཆེན་མོ་མི་ཤ་ཊེ་ལར་ཁོ་རང་རང་གིས་ཅིག་ཊུ་ཝི་ཊར་གི་ནང་ཨ་རིའི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་ཨ་ནི་རྒྱ་ཡིག་བོད་ཡིག་ཨ་ནི་ཡུ་གུར། ཨིན་ཇི་དེ་འདྲའི་སྐད་ཡིག་བཞི་ནང་བཀྲམ་སོང་། ཨ་ནི་ཡང་ཚོགས་འདུ་མ་ཚོགས་པའི་སྔོན་ཏག་ཏག་ལ་ཡང་བོད་དོན་འབྲེལ་མཐུད་པ་ཨུ་ཟི་ར་ཟེ་ཡ་མོ་རང་གིས་ཡང་ཆེད་མངགས་བརྙན་འཕྲིན་ནང་བོད་ཀྱི་སྐོར་ལ་ཤུགས་ཆེན་པོ་ཅིག་གསུངས་སོང་བ། དེ་བྱས་དུས་སྒང་ལ་ཨ་རིའི་ངོས་ནས་ད་ཐེངས་རྒྱ་ནག་ལ་ག་རེ་གསུངས་ཡོད་པ་རེད། ད་ལྟའི་བསྐྱར་ཞིབ་ཉིན་མོ་ད་ག་རང་ལ་ཨ་མི་རི་ཀ་གི་དོན་ཚན་བཞིའི་ཐོག་ལ་བོད་ཀྱི་གནས་ཚུལ་ཐོག་ལ་ཅིག་བཀའ་གནང་། གཅིག་དེ་བཙོན་པ་དེ་ཚོ་གློད་གྲོལ་བྱེད་དགོས། བོད་དང་ཅིག་དེ་ཡུ་གུར་ཁོ་ཚོའི་ད་བཙོན་པ་དེ་འདྲས་རྒྱ་ནག་འཛིན་བཟུང་བྱས་པ་དེ་ཚོ་གློད་གྲོལ། གཉིས་པ་དེ་བོད་མིའི་གི་ཆོས་དང་རིག་གཞུང་། སྐད་དེ་ཚོ་ལ་རྩིས་མེད་བཏང་ཡ་དེ་མཚམས་འཇོག་བྱེད་དགོས། དེ་ཚོ་ལ་ཅིག་དབྱེ་འབྱེད་བྱས་མཚམས་འཇོག་བྱེད་དགོས། གསུམ་པ་དེ་ཕྱི་ལོགས་ལ་ཡོད་པའི་ད་ཅིག་རྒྱ་ནག་གི་མི་སེར་ཞུ་དགོས་མ་རེད། ད་ཡང་བས་ན་ད་བོད་མི་ལྟ་བུ་ད་དེ་འདྲའི་ཕྱི་ལོགས་བོད་ཀྱི་ཕྱི་ལོགས་ལ་ཡོད་པ་དེ་ཚོ་ལ་རྒྱ་ནག་གཞུང་གིས་ཅིག་སྔོན་བརྡ་བཏང་ཡ་དེ་ཚོ་མཚམས་འཇོག་བྱེད་དགོས། བཞི་པ་དེ་ན་ཨ་ནི་བོད་ནང་ལོགས་ལ་ཡ་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་འགྲོ་སྐྱོད་ཆོག་པའི་ཐོབ་ཐང་དེ་སྤྲད་དགོས་ཀྱི་ཡོད་ཟེར་དེ་འདྲས་ཅིག་གསུངས་གནང་། ལགས་སོ། དབང་པོ་ལགས། ད་སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཐེངས་རྒྱ་ནག་གི་སྐོར་ལ་རྒྱལ་ཁབ་160་གི་ཆ་ཤས་བླངས་དུས་སྒང་ལ་ཨ་ནི་ཆུ་ཚོད་3་གི་ནང་རེད། ཆུ་ཚོད་ཐུང་ཐུང་རེད། རྒྱལ་ཁབ་སོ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 ་གི་སྐར་ཆ་45་མ་གཏོགས་སྐད་ཆ་བཤད་ཡ་གོ་སྐབས་དེ་བྱུང་ཡོད་པ་མ་རེད་ཟེར་དེ་འདྲའི་གནས་ཚུལ་འདུག་དེ་བྱས་དུས་ག་དེ་གི་འགྲོ་སྟངས་ཤིག་ཤོད་དྲ། རྒྱལ་ཁབ་དེ་ཚོ་གི་ད་རྩ་བའི་ཆ་ནས་ད་རྒྱབ་ལོགས་ནས་ལས་ཀ་མང་པོ་ཅིག་བྱས་ཡོད་པ་རེད། ཨ་ནི་སྡོམ་དེ་ཡིན་ན་ད་ཐེངས་གི་ཚོང་ཤིག་གི་ང་གསུང་གི་ཡོད་རེད། ཨ་ནི་དེ་ལ་ཡང་རྒྱ་ནག་གི་ལན་འདེབས་བྱེད་ཡ་ར་དེ་ཚོ་གི་འགྲོ་སྟངས་དེ་ག་འདྲས་རེད། རྒྱ་ནག་གི་ངོས་ནས་ག་རེ་བྱས་ཡོད་རེད། ད་ཕ་གི་མི་སྡིངས་ཆ་ར་ཅིག་ཆགས་བསྡད་ཡོད་རེད། ཐག་ཆོད་ནས་ཅིག་ཁྲིམས་གཅོད་ར་བྱས་དེ་འདྲ་གི་མ་རེད། དེ་འདྲའི་འདུག་ག་ཆབ་སྲིད་ཀྱི་ཨ་ནི་བསམ་བློ་ར་དེ་ད་ཨ་ནི་བསམ་བློ་མང་པོ་ཡོད་དུས་ཕ་གི་སྡིངས་ཆ་འདི་ན་རྒྱ་མི་མི་གྲ་མ་ཅིག་འཁྲབ་འདུག་གོ། ད་དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན་སྐར་ཆ་45་མ་གཏོགས་ཡོད་མ་རེད་ཞེས་ཟེར་གྱི་ཡོད་རེད། དངོས་གནས་བྱས་ན་དེ་རྒྱལ་ཁབ་ཁག་གཅིག་གཉིས་དངོས་གནས་རྒྱ་ནག་སྐོར་བཤད་དགོས་ཡ་ག་གེ་འདྲ་ཡོད་མ་རེད། བྱས་ནས་ཨ་ནི་དཔེ་དང་དུ་བླངས་ནས་ང་ཚོ་ཅིག་བཤད་ཡ་ཡོད། བཤད་ཡ་ཡོད་བཤད་པའི་སྐབས་དེ་ཨ་ནི་བསྔགས་བརྗོད་རེད་དེ་འདྲ་ལུང་པ་གང་བྱས། དེ་བྱེད་དུས་དུས་ཚོད་ཡོད་པ་དེ་གང་བྱས་ཐུང་བ་བཏང་དགོས། ད་གང་བྱས་རྒྱལ་ཁབ་གཞན་པ་ཚོ་ཅིག་དངོས་གནས་ནང་དོན་སྒང་ལ་ཅིག་གསུང་ཡ་ཡོད་མཁན་དེ་ཚོའི་གི་ཨ་ནི་གོ་སྐབས་དེ་མེད་པ་བཟོ་ཡ་དོན་དག་ཟེར་ནས། དུས་ཚོད་དེ་ཐུང་བ་བཟོ་ཡ་ཟེར་ནས། སོ་སོའི་འགྲེལ་བཤད་གོ་བ་ལོག་པ་རྒྱག་ཡ་ཟེར་དེ་འདྲའི་ཐོག་ནས་ད་གང་ཅི་སྲིད་ཇུས་རྒྱ་མི་གིས་ད་གང་ཅི་ཤུགས་རྒྱབ་སྐྱོར་བྱས། ཨ་ནི་གང་ཅི་ཕ་གིའི་ནང་ལོགས་ལ་ད་ལྟ་སྐད་ཆ་འདི་གང་ཉུང་ཉུང་ཅིག་ལབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མཉམ་འབྲེལ་རྒྱལ་ཚོགས་དེ་འཛམ་གླིང་ཁོ་རའི་ནང་ལོགས་ལ་ད་གང་ཅི་ཆབ་སྲིད་ཀྱི་ཨ་ནི་ཅིག་འཁྲུག་ཆ་ཡོད་པའི་གི་ཨ་ནི་ཕ་གིའི་ནང་ལོགས་མེ་ལོང་ནང་བཞིན་ཕ་གི་ཁོ་རང་ཆུང་ཆུང་ཆགས་བསྡད་ཡོད་རེད། ཕ་གི་ཚོགས་འདུའི་སྐབས་ལ་ནི་གསལ་པོ་ཆགས་འགྲོ་གི་ཡོད་རེད་ཞུ་ཞུ་ཡིན། དེ་ཕ་གི་དངོས་ཡོད་གནས་ཚུལ་ཡོད་པ་ནང་བཞིན་ཕ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་མཐོང་ཡ་ཡོད་རེད། རེད་རེད། ད་ལྟ་དེ་ངས་ཅིག་ཞུ་ན་འགྲིག་གི་རེད་པ། འདི་ལ་གསུངས་དང་གསུངས་གནང་དང་། ལགས། དེ་ལ་དོན་ཚན་ང་ཚོ་གཉིས་ཐོག་ནས་གནད་འགག་ཆགས་ཏེ། གཅིག་དེ་ལ་ད་ལྟ་ངས་ཁྱེད་གསུངས་ནང་བཞིན་སྐར་ཆ་45ནང་ལོགས་ལ་ཡིན་པས་ན་རྒྱལ་ཁབ་ད་20ལྷག་ཅིག་གིས་བོད་ཀྱི་གནད་དོན་བཏོན་པ་ད་ག་རང་གནད་འགག་ཆེན་པོ་རེད། གང་ཡིན་ཟེར་ཡིན་པས་ན་དུས་ཚོད་ཐུང་ཐུང་འདིའི་ནང་ལ་རྒྱལ་ཁབ་ཁོ་རང་ཚོ་གིས་ཅིག་རྒྱ་ནག་དང་འབྲེལ་བ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གནད་དོན་མང་པོ་ཞིག་གསུང་ཐུབ་ཡ་དང་གསུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། བོད་གདམ་ག་བྱས་པ་གཅིག་གནད་འགག་རེད། གཉིས་པ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་ལུགས་འདི་ལྟ་བུ་ཡིན་པས་ན། ཡང་ཅིག་བེད་སྤྱོད་ལོགས་སུ་བཏང་ཡ་དེ་ཁོང་ཚོའི་ད་རྒྱལ་ཁབ་ཁག་གི་ལུགས་སྲོལ་ཞིག་ཆགས་ཏེ། དཔེར་ན་ད་ལྟའི་དེ་ལྟ་བུ་ཡིན་པས་ན་རྒྱ་ནག་གཞུང་གིས་བེད་སྤྱོད་ལོགས་སུ་བཏང་བྱས་གང་ཟག་རྒྱལ་ཁབ་སྐྱོན་བརྗོད་བྱེད་མཁན་རྒྱལ་ཁབ་དེ་ཚོར་གོ་སྐབས་ཉུང་བར་བཏང་ཡ་དོན་དག་ལ། རྒྱ་ནག་ལ་ཅིག་བཀོད་ཇུས་འོག་འགྲོ་མཁན་རྒྱལ་ཁབ་ཆུང་ཆུང་མང་པོ་ཞེ་པོ་ཅིག་ཁོང་ཚོ་ལ་བཀའ་མོལ་གསུང་བཅུག་འདི་ལ་ཕན་ཐོགས་གཉིས་ཡོད། གཅིག་ནས་དུས་ཚོད་ཁྱོན་ཡོངས་ཀྱི་དུས་ཚོད་ཉུང་བར་བཏང་ཡ་གཅིག་དང་། གཉིས་ནས་རྒྱ་ནག་གཞུང་གི་འདོད་པ་ཡོད་པའི་གནས་ཚུལ་དེ་ཚོ་ཕྱི་ལོགས་ཁོང་ཚོས་བཏོན་བྱས། རྒྱ་ནག་གཞུང་གིས་མོས་མཐུན་བྱེད་ཐུབ་ཡག་གི་གནས་ཚུལ་དེ་ཚོ། དཔེར་ན་ད་ལྟ་གཟིགས་གནང་བ་ཡིན་ན་པ་ཀི་སི་ཐན་ལྟ་བུ་གཅིག་ཡིན་མིན་གྲངས་ཉུང་མི་རིགས་ཀྱི་དེ་ཚོ་ལ་བརྩི་འཇོག་བྱེད་དགོས་རེད་མདོག་མདོག་བཤད་ཡ། ཡང་མིན་ན་རྒྱ་ནག་གི་ཅིག་མི་མང་གི་རྨང་གཞིར་བཞག་པའི་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད་དགོས་ཟེར་ཡ་འདི་ཚོ་རྒྱ་ནག་གཞུང་གིས་དེ་ནམ་རྒྱུན་ལག་ལེན་བསྟར་གྱི་ཡོད་ཟེར་ཡ་དེ་ཚོ་ཁོ་ཚོ་ཆགས། ད་རྗེས་མ་ལ་ཁོ་ཚོས་མཐའ་འདོམས་བྱས་པའི་སྐབས་ལ་རྒྱ་ནག་གཞུང་གིས་ལག་ལེན་བསྟར་ཡ་ནང་ལ་འདི་ཚོ་བཅུག་བྱས་རྗེས་མ་ལག་ལེན་བསྟར་བ་ཡིན་ཟེར་ཡ་ཅིག་ལབ་ཐུབ་ཡག་གི་དུས་ཚོད་གོ་སྐབས་དོན་དག་ལས་ད་ལྟའི་དེ་ཚོ་བཟོས་པ་གསུངས་པ། རེད་རེད། ད་ལྟ་བུ་ཆུང་ལགས་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་རོའི་ཊར་གསར་སྤེལ་ཁང་གི་ད་ལྟ་ང་ཡར་ཡོང་དུས་ག་གནས་ཚུལ་ཅིག་ཡོང་གི་འདུག་རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་མ་ཡིན་པར་ད་རྒྱལ་ཁབ་སྐྱོ་བོ་ཨ་ཧྥེ་རི་ཁ་དང་རྒྱལ་ཁབ་མང་པོ་ཅིག་གི་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་ཅིག་བསྟོད་བསྔགས་བྱེད་དགོས་རེད། ད་ཚང་མཉམ་འབྲེལ་དེ་འདྲའི་གི་སྐུལ་སློང་མང་པོ་བྱས་ནས་གོ་སྒྲིག་བྱས་ཡར་ཟེར་གནས་ཚུལ་དེ་འདྲའི་ཡོང་བསྡད་ཀྱི་འདུག་ད་དེ་ཅིག་རྒྱ་ནག་གཞུང་གི་བྱེད་སྟངས་ཅིག་རེད། ཨ་ནི་ངས་ཡང་དྲི་བ་གཞན་པ་དེ་ད་དེ་འདྲའི་རྒྱ་ནག་གཞུང་ལ་སྐྱོན་བརྗོད་མང་པོ་བྱས་ན་རྒྱ་ནག་གཞུང་གི་རྒྱལ་ཚོགས་ནང་ནས་སྐུ་ཚབ་དེ་ལ་ལན་འདེབས་བྱེད་ཡ་གི་གོ་སྐབས་འདྲ་ཁོ་རང་གིས་ག་རེ་ཟེར་གྱི་ཡོད་རེད། ད་ལྟའི་འགྲོ་ལུགས་འདི་ཚོའི་རིགས་ལ་ཅིག་གཙོ་བོ་འདི་རེད། རྒྱལ་ཁབ་དཔྱད་ཞིབ་བྱེད་བཞིན་པའི་རྒྱལ་ཁབ་དེ་གི་ཐོག་མར་སྔོན་འགྲོའི་གཏམ་བཤད་ཅིག་གནང་ཡ་དེ་ཡོད་རེད། དེ་ནས་བར་དུ་དུས་མཚམས་མཐའ་མཚམས་བྱས་བྱས་ཅིག་བཀའ་འདྲི་ཞུ་མཁན་དེ་ཚོ་ད་ལྟའི་ཅིག་དངོས་སུ་ཚེས་22ཉིན་ཀར་གཅིག་པོར་བཀའ་འདྲི་གནང་བ་ཙམ་མ་ཟད། དེའི་གོང་གི་ད་མཉམ་འབྲེལ་རྒྱལ་ཚོགས་འགྲོ་ལུགས་ད་ལྟའི་འགྲོ་ལུགས་དེ་ལོ་གཅིག་གོང་ཙམ་ནས་འགོ་བཙུགས་ཡོད། དེ་ཡིན་དུས་ལོ་གཅིག་གོང་ཙམ་ནས་དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟ་བུ་ཡིན་པ་ཡིན་ནའི་སྙན་ཐོ་ཕུལ་ཡོད། ད་ག་ནང་བཞིན་གཞུང་ཁག་གི་ཡིན་པ་ཡིན་ནའི་རྒྱ་ནག་སྙན་ཐོར་ཞིབ་བཤེར་བྱས་བྱས་དྲི་བ་འདི་ཚོ་ཕུལ་ཡོད། དེ་ཚོར་ལན་བཏང་ཡ་གི་རྒྱ་ནག་ལ་གོ་སྐབས་ཤིག་ཡོད། དེ་རྒྱ་ནག་གིས་གོ་སྐབས་བཞེས་གནང་སོང་། ཆེད་མངགས་བཞེས་གནང་བྱས་ཁོང་ཚོས་མི་སྐྱ་ཡིན་ན་མང་པོ་ཞེ་པོ་ཁྲིད་རང་བྱས་སྡེ་ཚན་སྣ་ཚོགས་ཀྱི་མི་སྐྱ་ཁོང་ཚོས་གི་ད་འགྲེལ་བཤད་རྒྱག་ཡ་དེ་ལན་རྒྱག་ཡ་དང་ལན་འདི་ཚོ་འཆར་ཅན་རྒྱ་ནག་གཞུང་གི་ཆེད་ལྷག་པར་དུ་བོད་ལྟ་བུ་ཡིན་པ་ཡིན་ན་ཁོང་ཚོ་དམིགས་བསལ་ལན་བརྒྱབ་སོང་སྟེ་ལན་དེ་དམིགས་བསལ་ཧང་སང་དགོས་ཡ་དེ་གི་ནམ་རྒྱུན་རྒྱ་ནག་གི་ལངས་ཕྱོགས་དེ་ཐེར་འདོན་བྱས་པ་མ་བྱུང་ངོས་ལེན་བྱས་པ་དེ་འདྲ་གང་ཡང་མི་འདུག་རེད། ད་ཅི་ག་སྣོན་པ་ཞུས་པ་ཡིན་ན་ད་རིམ་པར་གཅིག་ཚར་བ་རེད་བ། ད་རེས་དེ་དྲི་བ་དེ་ཚོ་སྔོན་བཏང་དགོས་ཡ་དྲི་བ་དེ་ཚོ་བཏང་། ཕ་ནས་ལན་རྒྱག་དགོས་ཡ་དེ་ཚོ་ལན་རྒྱབ། ད་ཕ་ནས་ཚོགས་ཆུང་ནང་ལོགས་ལ་ད་བསམ་འཆར་བསྡུ་རུབ་བྱས་ནས་ད་མཐའ་མ་དེ་རྒྱ་ནག་ནང་ཡར་རྒྱས་བཏང་དགོས་ཡ་འདི་འདུག་གཉིས་འདུག་ཟེར། ད་དབྱིན་ཇིའི་སྐད་ནང་ཞུས་ན་ཁོང་ཚོས་ལམ་སྟོན་རི་ཀོ་མེན་ཌེ་ཤན་ཟེར་ལམ་སྟོན་སོགས་འདྲ་འགའ་ཤས་ཤིག་མར་བཏོན་གནང་གི་རེད། ད་འདི་ག་རེ་བཏོན་མ་བཏོན་ད་ལྟ་གསལ་པོ་གང་ཡང་ཡོད་མ་རེད། འདི་འཁྲུག་ཆ་ཞེ་དྲག་ཡོད་རེད། ད་རྒྱབ་ཀྱི་གནས་ཚུལ་སོགས་ཤིག་རེད། ཕ་གིའི་འགན་ཡོད་མཁན་དེ་ཚོ་བཀའ་མོལ་གནང་འདི་གར་ཅིག་ཡོང་གི་རེད། དེའི་ང་ཚོས་ད་ང་ཚོས་འདི་གར་ཤུགས་རྒྱག་ད་འདི་གར་ཅིག་རེ་སྐུལ་བྱས་དེ་ཚོ་ཐབས་ཤེས་ཡོད་རེད་མ་གཏོགས་དེ་རྣམ་རྟོག་ཐག་གཅོད་བྱས་དེ་འདྲ་གང་ཡང་ཡོང་མ་རེད། དེ་འདྲའི་འདུག་ག་ད་ངས་གོ་སྟངས་བྱས་ན་ཟླ་བ་གཅིག་ཙམ་འགོར་གྱི་རེད་གསུངས་འདུག་དེ་ནས་ཕྱི་ཟླ་3པའི་ནང་ལོགས་ལ་ཨ་ནི་ལམ་སྟོན་ག་རེ་མར་ཕེབས་ཀྱི་འདུག་མི་འདུག་དེ་གཅིག་གཟིགས་ཡ་རེད། དེ་སུས་དེ་རེད། ཚོགས་འདུ་ཚར་བ་ནས་ད་ལམ་སྟོན་མར་ཐོན་དུས་བར་དུ་ཡང་རྒྱབ་ལ་ད་གནས་ཚུལ་མང་པོ་ཅིག་ད་ཡོང་གི་ཡོད་རེད་ནའང་། ལགས། ངའི་དྲི་བ་འདི་ལ་དེ་ད་ག་འགྲོ་སྟངས་དེ་ཕལ་ཆེར་འགྲོ་སྟངས་དེ་འདི་འདྲ་ཡིན་ས་རེད། རྒྱ་ནག་ལྟ་བུ་ཡིན་པ་ཡིན་ན་དཔྱད་ཞིབ་ད་རེས་ཚར་བ་རེད། ཚེས་22། ད་དཔྱད་ཞིབ་ཚར་བ་དང་རྒྱལ་ཁབ་ཁག་གིས་ལམ་སྟོན་གནང་བཞག་པ་དེ་ཚོ་ཚང་མ་བསྡུ་རུབ་བྱེད་མཁན་གྱི་རྒྱལ་ཁབ་གསུམ། ཁོང་ཚོ་མཉམ་འབྲེལ་རྒྱལ་ཚོགས་རང་ཁོ་རང་ཚོ་ནང་ལོགས་ནས་མོས་མཐུན་བྱས་ཏེ་རྒྱ་ནག་ལྟ་བུ་ཡིན་ན་ཨལ་བྷེ་ནི་ཡ་ཟེར་ཕལ་ཆེར་མ་ལ་ཝི་ཡིན་པ་ཡོད། དེ་ནས་ལུང་པ་གསུམ་UAE ཡིན་པ་ཡོད། ཁོང་ཚོ་གསུམ་མཉམ་རུབ་བྱས་བྱས་རྒྱ་ནག་མཉམ་དུ་བསྡད་བྱས་ད་ལམ་སྟོན་དེ་ཚོ་ཚང་མ་བསྡུ་རུབ་བྱས། བསྡུ་རུབ་བྱས་པའི་མཚམས་ལ་མཐའ་མ་དེ་ལ་ཨ་ནི་ཕར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ད་ཁོང་ཚོ་ལ་ཡར་ཕུལ། མཐའ་མ་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཨ་ནི་གཏན་འབེབས་གནང་། ད་འདི་ཕལ་ཆེར་འདི་ཟླ་བ་དྲུག་པ་དེ་ཡིན་བསྡད་པ་ཅིག་ཆགས་བསྡད་ན། ཨོ་རེད། རྣམ་པ་གཉིས་ཀ་ངས་དྲི་བ་དེ་གང་དྲི་དགོས་བསམ་སོང་། ད་རྒྱ་ནག་ག་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་བྱུང་ཡོད་རེད། དམིགས་བསལ་གྱི་ཅིག་བོད་ནང་གི་བཅའ་སྡོད་སློབ་གྲྭ་དེའི་སྐོར་ལ་ར་བྱུང་ཡོད་རེད། ཨ་ནི་མི་འཛིན་བཟུང་བྱེད་ཡ་དེ་ཚོ་གློད་གྲོལ་གཏོང་དགོས་ཟེར་བྱུང་ཡོད་རེད། ད་མཐའ་མ་དེ་མཇུག་སྐྱོང་བྱེད་ཡ་ལ་མཉམ་འབྲེལ་རྒྱལ་ཚོགས་སྒང་ནས་ག་རེ་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་རང་གི་མཐའ་མ་རྒྱ་ནག་ག་བསམ་འཆར་ལམ་སྟོན་ཅིག་ཡོང་དུས་སྒང་ལ་དེ་ག་རེ་ཟེར་ན། ཨ་རིའི་གཞུང་གི་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་གི་ད་ཊུ་ཝི་ཊར་གི་ནང་ད་ལྟ་ཨེག་སི་ནང་ཅིག་གནས་ཚུལ་ཅིག་སྤེལ་ཤག་ཨ་ནི་ཨ་རིའི་གཞུང་གི་ཕྱོགས་ནས་ཡིན་ན་རྒྱ་ནག་ལ་ཅིག་མི་འཛིན་བཟུང་བྱེད་ཡ་དང་གཅར་རྡུང་བྱེད་ཡ། ཨ་ནི་སློབ་གྲྭ་མཚམས་འཇོག་བྱས་ནས་མི་རིགས་རྒྱ་སྒྱུར་བྱེད་དགོས་པ་དེ་ཚོ་མཚམས་འཇོག་དགོས་ཟེར་ནས་བསམ་འཆར་ལམ་སྟོན་ཅིག་གནང་ཡོད། ཨ་ནི་རྒྱ་ནག་གཞུང་གིས་དེ་ལ་འགན་འཁུར་དགོས་རེད་ཟེར་ནས་ཅིག་བཤད་ཀྱི་འདུག་དེ་བྱེད་དུས་སྒང་ལ་ད་རྒྱལ་ཁབ་སོ་སོའི་སྒོ་ནས་དེ་གི་མཇུག་སྐྱོང་བྱེད་དུས་བ་ག་རེ་བྱེད་ཀྱི་རེད། ཡག་ག་ནས་ཞུས་ན་ཡག་ས་ནས་འགྲེལ་བཤད་ཞུས་ན་ཅིག་ད་འགྲེལ་བཤད་ཞུ་སྟངས་རེ་ཅིག་བྱས། སྡུག་ས་ནས་འགྲེལ་བཤད་རེ་ཞུས་ན་ད་འདི་གཉིས་ཆའི་ཐོག་ནས་འགྲེལ་བཤད་ཞུ་ཡ་མེད་འགྲོ། མཐའ་མ་དེ་ད་མཉམ་འབྲེལ་རྒྱལ་ཚོགས་ལ་ནུས་པ་རྒྱ་ནག་ནང་ད་འདི་བྱེད་དགོས་འདུག་གཉིས་གཉིས་བྱེད་དགོས་འདུག་ཅིག་བྱས་ན་ཉེས་པ་གཏོང་གི་ཟེར་ཡ་གི་མཉམ་འབྲེལ་རྒྱལ་ཚོགས་ད་ལྟའི་ཆ་ལ་ནུས་པ་དེ་ཡོད་པ་མ་རེད། ཨ་ནི་གྲངས་ཀའི་ཐོག་ནས་རྒྱལ་ཁབ་སོ་སོའི་ད་ཕ་གི་བདེ་འཇགས་ཀྱི་ཚོགས་ཆུང་དེ་ནི་བཞིན་རྒྱལ་འཛོམས་ནང་ལ་ཡིན་པ་ནས་རྒྱ་མིས་ད་གང་ཅི་ལུང་པ་མང་པོ་ཅིག་རུག་རུག་ཟིན་གྲངས་ཀའི་ཐོག་ནས་འདི་གས་བྱེད་ཐུབ་ཀྱི་ཡོད་མ་རེད། བྱས་འདི་འདྲའི་སུ་གང་ལ་རེ་བ་གས་ཡོད་མདོག་མེད། འདི་འདྲ་ཡིན་པ་ཡིན་ནའི་ད་ད་རེས་དེ་མི་གས་སྐད་ཆ་འདི་འདྲ་ཞིག་བསླངས་ཐུབ་པ་རེད་བ། འདི་གནད་འགག་རེད་བསམ་གྱི་འདུག་འདིའི་སྔོན་ལ་ཁ་སང་སྙན་ཐོ་ཞིག་ཐོན་ཡོད་རེད། དེ་ཚོའི་ནང་ལོགས་ལ་ལམ་སྟོན་རེ་དེ་ཚོ་ད་བོད་རྒྱ་ནག་ནང་ལོགས་ལ་ཡོད་ད་བྱེད་སྟངས་མ་འགྲིག་པ་རེ་དེ་ཚོ་གསལ་པོ་ཞུ་ཞིག་མར་བཀོད་ཡོད་རེད། ད་ལྟའི་ཆ་ལ་ཁ་སང་དཔེ་བཞག་ན་བོད་པའི་ནང་ཐོག་ལ་གནས་ཚུལ་འདི་དོ་སྣང་ཉུང་ཡོང་གི་འདུག་ཟེར་གྱི་སྐད་ཆ་མང་པོ་སླེབས་པ། ད་རེས་དེ་ཧོབ་ཁ་ད་རྒྱལ་ཁབ་ཉི་མ་10་15་བརྗོད་ན་ཉིས་ལྡབ་ཞིག་ད་གང་བྱས་ད་རེས་ཕ་གིའི་གནས་ཚུལ་དེ་བསླངས་ཡོད་རེད། དེ་འདྲ་ཡིན་དུས་ད་ཚོགས་འདུ་རང་གི་འགྲོ་སྟངས་ཚོགས་འདུའི་དབང་ཚད་དང་དེ་གཅིག་པོ་དགོངས་པ་བཞེས་ཨེ་ཡོད་གསུངས་འདུག་སྤྱི་ཡོངས་ཀྱི་ཨ་ནི་ད་ཁོར་ཡུག་དེ་འགྱུར་བ་ཞིག་མེད་པའི་འགྱུར་བ་ཅིག་ད་བོད་པའི་ཐོག་ལ་བསམ་བཏང་བ་ཡིན་ནའི་ཅིག་བཟང་ཕྱོགས་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་དེ་དེའི་གོ་བ་ལེན་འདུག་གསུངས་པར་དེ་འདྲའི་འདུག་ག་ད་ཆབ་སྲིད་ཟེར་དུས་ཅིག་ཁྲིམས་དོན་གྱི་འགྲོ་སྟངས་རེ་རིམ་པ་རེ་གཅིག་ཡོད་རེད། ཨ་ནི་དེ་ནས་ད་ཡང་ཆབ་སྲིད་རང་གི་གོ་བ་ལེན་སྟངས་རེ་གཅིག་ཡོད་རེད་གསུངས་འདུག་དེ་གཉིས་ཆ་ད་ཐུགས་ལ་བཞག་ནས་གོ་བ་བཞག་ཡ་ཞིག་རེད་གསུངས་འདུག་རེད། བུ་ཆུང་ལགས། དངོས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་ལུགས་དུ་བྱས་པ་ཡིན་པ་ཡིན་ན་ད་ལྟའི་ད་དཔྱད་ཞིབ་ཚར་བའི་རྗེས་ལ་ག་རེ་བྱེད་དགོས་སྐོར་ཞུས་པ་ཡིན་ན་ད་ལྟ་ང་ཚོ་བཀའ་མོལ་གནང་བ་ནང་བཞིན་ལམ་སྟོན་དེ་ཚོ་བཏོན་གནང་གི་རེད་བ། ལམ་སྟོན་དེ་ཚོ་བཏོན་ཚར་བ་དང་རྗེས་མ་ལམ་སྟོན་དེ་ཚོ་ཕར་རྒྱ་ནག་ལ་ཕར་འགྲོ་གི་རེད། དེ་ནས་ལོ་ཡོང་རྒྱུའི་ལོ་བཞི་དང་ཕྱེད་ཀའི་རྗེས་ལ་ཡང་ཡང་བསྐྱར་བསྐྱར་ཞིབ་བྱས་དུས་ཚོད་སྐབས་ལ་རྒྱ་ནག་གཞུང་གི་རྒྱལ་ཡོངས་ཁོ་རང་ཚོ་གི་སྙན་ཐོ་ཅིག་ཕུལ་དགོས། དཔེར་ན་ད་རེས་སྐབས་བཞི་པ་འདིའི་སྙན་ཐོ་ནང་ལ་དེ་སྔ་སྐབས་གསུམ་པའི་སྐབས་ཀྱི་ལམ་སྟོན་དེ་ཚོར་ག་འདྲས་ལག་ལེན་བསྟར་ཡོད་མེད་ཁོང་ཚོ་ཞུ་དགོས། དཔེར་ན་རྒྱ་ནག་གི་ད་ལྟའི་བྱིས་པའི་ད་ལོའི་སྙན་ཐོ་འདི་ནང་ག་རེ་བཤད་ཡོད་ཟེར་ན་དེ་སྔ་ལམ་སྟོན་346་བཏང་པའི་ནང་ནས་284་ལག་ལེན་ངོས་ལེན་བྱས་བྱས་ལག་ལེན་བསྟར་བ་ཡིན་ཟེར་གསུངས་གནང་གི་ཡོད། ད་འདི་འདྲའི་ནང་བཞིན་འགྲོ་སྟངས་ཅིག་ལ་འདི་ཆགས་འདུག་ལགས་སོ། ད་བུ་ཆུང་ལགས་ཡིན་ན་ཅིག་བོད་དོན་ལས་འགུལ་གྱི་ནང་ད་རྒྱུན་རིང་པོ་ལས་ཀ་ཞིག་ཡིན་ཞིག་རེད། ཅིག་ཨ་རི་ནས་ཡིན་ན་རེད། ཅིག་ག་ས་ག་བ་ནས། ད་2018་ལོ་གི་རྒྱ་ནག་གི་སྐོར་ལ་དུས་བཀག་བསྐྱར་ཞིབ་ར་ད་ལོ་དུས་བཀག་བསྐྱར་ཞིབ་ཀྱི་གཉིས་ཀ་ཅིག་བསྡུར་བ་ཡིན་ན་ཅིག་འཛམ་བུ་གླིང་གི་རྒྱ་ནག་གི་མཐོང་ཚུལ་ལ་ཅིག་འགྱུར་བ་འདྲ་བོ་ག་འདྲས་བྱུང་འདུག་ད་འདི་དང་པོ་ཞུས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་དེ་ཆབ་སྲིད་ཀྱི་སེམས་ཅན་ཅིག་རེད་བ། འདི་ཡིན་དུས་འདིའི་ནང་ལོགས་ལ་བཤད་ཡག་འདི་དང་ཅིག་དངོས་སུ་ཅིག་བསམ་ཚུལ་འདི་ཏོག་ཙམ་ཁག་ཁག་འདུག་དཔེར་ན་ད་ང་ཚོ་བཀའ་བསྡུར་གནང་བའི་དཔེར་ན་ཨེ་ཤི་ཡ་ནང་ལ་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཁོང་ཚོ་ནམ་རྒྱུན་ཅིག་འཚོ་བ་ལ་རྒྱ་ནག་ལ་ཅིག་དངངས་འཚབ་དང་རྒྱ་ནག་ལ་ཅིག་འཇིགས་སྣང་ལྟ་བུ་ཡོད་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞིའི་ཐོག་ནས་ཡང་ཁོང་ཚོ་འདི་ཅིག་ཆགས་འགྲོ་གི་རེད། རྒྱ་ནག་ལ་བསྟུན་པ་ལྟ་བུ་ཅིག་དང་རྒྱ་ནག་མཉམ་དུ་ད་ཨེ་ཤི་ཡ་ནང་ནས་དཔེར་ན་ད་རིང་འདི་ལྟ་བུ་ཡིན་ན་ཇ་པན་མ་གཏོགས་ཨེ་ཤི་ཡ་རྒྱལ་ཁབ་གཞན་སུ་གཅིག་ཡིན་ནའི་ཅིག་བོད་གནད་དོན་ཐོག་ལ་དེ་འདྲའི་གསུང་མཁན་གང་བྱུང་མ་སོང་བ། ད་པ་ཀི་སི་ཐན་ཡོད། ད་ད་ལོ་དེ་ད་དེ་ཅིག་ངས་འདི་ཞུ་མཇལ་ཤག་དེ་མིན་པའི་ཚང་མ་ཅིག་དཔང་པོ་བཟོ་འདྲ་གསུང་ཡ་ད་འདི་ཆགས་ཏེ་འདི་ཡིན་དུས་2018་ལ་ཡིན་ན་ད་ལྟའི་འདི་ཡིན་པ་ཡིན་ན་དམིགས་སུ་བཀར་ནས་བོད་དང་འབྲེལ་བ་དེ་ཡིན་པ་ཡིན་ན་ད་ད་རིང་འདི་ལ་ཅིག་ཐེར་འདོན་བྱས་པའི་གནད་དོན་འགའ་ཤས་ཅིག་དཔེར་ན་ད་གིན་གཏན་འཇགས་སློབ་གྲྭ་ལ་སོགས་པ་སོགས་དང་འདི་འདྲའི་འགའ་ཤས་ཅིག་བཏོན་ན་འདི་ཚོ་ད་དེ་སྔ་མེད་པ་ཅིག་འདི་ཆགས། འདི་ཡིན་ནའི་འདི་རྒྱལ་སྤྱིའི་ནང་ལ་ཅིག་དངོས་སུ་རང་ནས་ཅིག་ཐུགས་འཚབ་ཡོད་པའི་གནས་ཚུལ་ཅིག་ཆགས་བསྡད་ཡོད། རེད། དབང་པོ་ལགས་དེ་གང་གང་གསུངས་ཡོད། བྱས་ཙང་འདི་གར་དམིགས་བསལ་གྱི་ཞུ་ཡ་གི་མི་འདུག་ད་ང་རས་འདུག་སེ་བལྟས་པ་ཡིན་ན། ང་ཚོ་མང་པོ་ཅིག་སྔོན་མ་ཡིན་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་དེ་ཨ་ནི་ང་ཚོ་ཅིག་བདེན་པ་རྩོད་ རྩོད་ས་བཟོ་ཅིག་དང་ནས་ཐག་གཅོད་བྱས་ནས་འགྱུར་བ་བཏང་ཐུབ་ཡ། དེ་དེའི་གི་ནུས་པ་དེ་མཉམ་འབྲེལ་རྒྱལ་ཚོགས་སྤྱི་ཡོངས་ནས་ཆབ་སྲིད་ནས་བལྟས་པ་ཡིན་ན་ཁོ་ནུས་པ་དེ་ད་ལྟ་འདས་པའི་ལོ་20་དེ་ནང་ཆུང་བ་ཕྱིན་ཡོད། དེ་འདྲ་ཡིན་པ་ཡིན་ནའི་མུ་མཐུད་ནས་ཕ་གིར་འགྲོ་ཡ་དང་ཕ་གི་མུ་མཐུད་ནས་བོད་པའི་སྐད་ཆ་དེ་བསླང་ཡ་འདི་གནད་འགག་ཅིག་འདུག་ང་ཚོའི་གི་བོད་པའི་གི་ཨེ་ནི་གོ་སྐབས་ཅིག་རེད་བསམ་གྱི་ཡོད་རེད། དེ་སྐད་བཤད་ག་འགྲོ་ས་དེ་འདྲའི་ཐོག་ད་རེས་དུ་གོ་སྐབས་ཟིན་ཐུབ་ནས་ང་རང་ཚོ་ཚང་མ་ལ་ཡག་པོ་ཞེ་དྲག་བྱུང་སོང་བསམ་པའི་ང་རང་དཔེར་ན་དགའ་ཚོར་ཆེན་པོ་ཞིག་བྱུང་ཞུ་ཡ་ཡིན་ནོ། རེད། ད་ལྟ་དབང་པོ་ལགས་གསུངས་པ་ནང་བཞིན་ད་རྒྱལ་ཁབ་དེ་འདྲའི་མང་པོ་ཞིག་གི་བོད་དོན་སྐོར་གླེང་དུས་སྒང་ལ་ཨ་ནི་རྩ་བའི་ད་རྒྱལ་ཁབ་སོ་སོ་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡང་དེའི་རྒྱབ་ལོགས་ན་ཅིག་ད་དེ་ལ་ཅིག་ལས་འགུལ་སྤེལ་མཁན་ར་དེ་ཕར་ཞུ་གཏུག་བྱེད་མཁན་མང་པོ་ཞིག་ཡོང་གི་ཡོད་རེད་བ། ཨ་ནི་དེ་ཞིག་ག་བུ་ཆུང་ལགས་ད་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་འདིའི་སྒང་དེ་རྒྱ་ནག་ལམ་སྟོན་གྱི་ཡིག་ཆ་ཞིག་མར་ཐོན་དུས་སྒང་ལ། ཨ་ནི་ཡང་མ་འོངས་པ་ན་ང་ཚོ་གི་ཅིག་ལས་འགུལ་སྤེལ་ཕྱོགས་པ་ཅིག་འགྱུར་བ་ཟེར་ན་རེད། ཁེ་ཕན་འདྲ་བོ་ག་རེ་ཡོད་རེད། དེའི་ཡིག་ཆ་དེ་བེད་སྤྱོད་བཏང་ནས་ཡང་ལས་འགུལ་སྤེལ་ཕྱོགས་ལ། ད་འདིའི་ནང་ནས་དམིགས་སུ་བཀར་ནས་ཐེར་འདོན་བྱས་པའི་ཅིག་ལག་ལེན་བསྟར་ཐུབ་ཡག་གི་ལམ་སྟོན་འདི་འདྲ་ཡོད་པ་ན་འདི་ལག་ལེན་བསྟར་ཡོད་མེད། དཔེར་ན་བོད་ཀྱི་ཆབ་སྲིད་བཙོན་པ་གློད་དགོས་ཀྱི་ཡོད་ཟེར་ཡ་འདི་ད་མཐའ་མའི་ལམ་སྟོན་འདི་ནང་ཐོན་པ་ན་དེ་ང་ཚོས་ཁོ་བེད་སྤྱོད་བྱས་བྱས་རྒྱ་ནག་ལ་གཞུང་ལ་ཡིན་ནའི་རེད། དེ་འཛམ་གླིང་རྒྱལ་ཁབ་ཁག་ལ་ཡིན་ནའི་རེད། ཁོ་རྗེས་འདེད་བྱེད་ཡག་འདི་འདྲས་དངོས་སུ་ཟེར་ཡ་གཅིག་འདི་ཡོད་རེད། གཉིས་པ་དེར་ཆབ་སྲིད་ཀྱི་བསྒྲགས་གཏམ་ཐོག་ལ་ཡིན་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ལ་ནུས་པ་ཆེ་ཆུང་ཡོད་མེད་དེ་ལ་ཅིག་རྩོད་པའི་གཞི་རེད། དེ་ཡིན་ནའི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་མཐོང་ཡོང་དགོས་ཀྱི་ཡོད་བསམ་པའི་དེ་བསམ་ཚུལ་དེ་ཡོད་དུས། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཟེར་མཁན་ཐ་སྙད་བཏོན་པ་ཙམ་གྱིས་ཁོང་ཚོས་དེ་དངངས་འཚབ་བྱེད་ཡ་དང་དེ་ཡིན་དུས་དེ་འདི་འདྲ་ཐོན་པ་ཡིན་ན་རྒྱ་ནག་གཞུང་གི་ཡིན་པ་ཡིན་ནའི་ད་ལྟ་ཡང་བསྐྱར་ཅིག་བཟོད་བསྲན་བྱས་ཅིག་རྗེས་མ་ཡང་བསྐྱར་ཁོང་ཚོས་ཅིག་བྱས་ན་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་ན་བོད་ཀྱི་དཀའ་རྙོག་སེལ་ཡ་དོན་དག་ལ་ཁོང་ཚོས་ཅིག་ཐབས་ལམ་འཚོལ་བྱས་ཁོ་རང་ཚོར་རྙོག་དྲ་མེད་པ་བཟོ་ཐུབ་ཡ་དེ་ཡོད་རེད། དེ་མིན་པ་ཡིན་ན་ཡང་ཅིག་སྲིད་ཇུས་ཅིག་འགྱུར་བ་གཞན་པ་བཏང་བྱས་གང་ལྟར་ཕྱི་ལོགས་ལ་གནས་ཚུལ་དེ་ཡོང་མ་ཐུབ་པའི་བཟོ་ཡ་དེ་འདྲ་བྱེད་སྲིད་མདོག་ཁ་པོ་རེད། རེད། དབང་པོ་ལགས་ད་ལྟ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་རྒྱ་ནག་འདྲ་བོ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་གི་བསམ་འཆར་ལམ་སྟོན་ཅིག་བྱེད་དུས་སྒང་ལ་ད་ཁོ་རང་གི་བྱེད་སྙིང་གི་འདོད་པ་མེད་ན་ཁོ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ནང་གདོང་པ་ཞིག་སྟོན་དགོས་དུས་སྒང་ལ་རང་བཞིན་གྱི་ལས་ཀ་མང་པོ་ཅིག་བྱེད་དགོས་ཁེལ་གི་རེད་བ། ད་རྒྱ་ནག་གཞུང་གི་དེ་བྱེད་དུས་སྒང་ལ་མ་འོངས་པ་ན་རྒྱ་ནག་གིས་ཅིག་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལམ་སྟོན་བསམ་འཆར་དེ་ལ་ཨ་ནི་ལས་ཀ་བྱེད་སྟངས་ག་འདྲ་ཅིག་བྱེད་གི་རེད། ད་དེ་མ་བྱས་ན་དེ་འཇིགས་གནོན་བྱེད་ཡ་ག་འདྲ་ག་འདྲ་ཡོད་རེད། ད་དཔེ་མཚོན་རུ་ང་ཚོ་ཁ་སང་རང་གཟིགས་ཡོད་རེད། ད་ལྟ་ཕ་གིའི་ད་ལྟ་ཤར་ཨེ་ཤི་ཡའི་ནང་གླིང་ཕྲན་འགའ་ཤས་ཅིག་སྔོན་མ་ཐའེ་ཝན་ལ་འབྲེལ་བ་ཡོད་པ་དེ་མི་ཡི་ཚུར་ད་གང་བྱས་ང་ཚོ་ལ་འབྲེལ་བ་བྱས་ཤོག་ཐའེ་ཝན་ལ་འབྲེལ་བ་མ་བྱས། ད་འདི་བྱས་ཏེ་ཐའེ་ཝན་ལ་འཇུག་གོ་བལྟས་ནི་འགྲིག་གི་མ་རེད། མཉམ་འབྲེལ་རྒྱལ་ཚོགས་དེ་ནང་བཞིན་རྒྱལ་སྤྱིའི་གི་ཨེ་ནི་ད་ལྷན་ཚོགས་མང་པོ་ཞིག་ནང་གྲངས་ཀ་རེད་དེ་ཡ་རྒྱ་མི་ལ་རྒྱབ་སྐྱོར་བྱེད་མཁན་གྲངས་ཀ་དེ་སྤར་ཐུབ་ན་ཁོང་ཚོ་ཕན་ཐོགས་ཆེ་བ་དེ་འདྲས་ཡིན་འདུག་ག་ལ། རྒྱ་མི་གིས་ད་གང་བྱས་དེ་གལ་ཆེན་པོ་བརྩིས་ནས། མཉམ་འབྲེལ་རྒྱལ་ཚོགས་ནང་ནུས་པ་བཏང་ཡག་གི་འབད་བརྩོན་བྱེད་དགོས་པ་དེ་གསལ་པོ་ཞེ་དྲག་རེད་ཞུ་ཡ་ཡིན། ད་རེས་དེ་ང་རང་ཚོ་བོད་པ་དེ་ད་ཅིག་ག་ཞུ་རེད་དེ་ད་ལྟའི་དེ་བསླབ་བྱ་ལེན་ཡག་གཅིག་གཉིས་ཅིག་ག་རེ་འདུག་ཞུས་པ་ཡིན་ན། ཉེ་ས་ང་ཚོ་ད་ལྟ་ཡུ་རོབ་དཔེར་ན་ཡུ་རོབ་ནང་ལ་ཡིན་པ་ཡིན་ན་ང་ཚོའི་རྒྱབ་སྐྱོར་ལེན་མ་ཐུབ་ས་ནས་ང་ཚོ་རྒྱབ་སྐྱོར་ལེན་ཡོད་རེད། སྔོན་མ་ཡིན་པ་ཡིན་ན་མང་པོ་ཅིག་ཨ་མི་རི་ཀ་རང་སྣེ་ཁྲིད་ནས་དཔེ་བཞག་ན་ཕ་གིར་ཕེབས་ནས་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཡུ་རོབ་ནང་ལོགས་ཡིན་དུས་ག་ལ་ད་བོད་པའི་གནས་ཚུལ་དེ་ཨ་རི་མ་གཏོགས་གཞན་པ་རྒྱལ་ཁབ་གཞན་པས་ཨ་ནི་འདི་ག་འཁུར་གི་མི་འདུག་བསམ་པའི་བསམ་ཚུལ་འདི་འདྲ་མཚམས་མཚམས་ཡོང་གི་ཡོད་རེད། འདི་འདྲས་མིན་པ་རྒྱལ་ཁབ་མང་པོ་ཅིག་ནས་ད་གང་ཅི་བོད་པའི་གནས་ཚུལ་དེ་ཡར་ལངས་པ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་དྲང་པོ་ཞུས་ན་བོད་པ་འབའ་ར་གང་ཞིག་མ་གཏོགས་ཡོད་མ་རེད། ང་ཚོ་དེ་འདྲ་ཞུ་འདྲ་ནུས་པ་ཡོད་དེ་འདྲ་གང་མ་རེད། དེ་འདྲ་ཡིན་པ་ཡིན་ནའི་དེ་མེད། ལས་ཀ་དེ་ད་ང་ཚོ་བོད་པ་ཚང་མ་ཕ་གིར་འདུག་ཕ་གིར་ཕེབས་མཁན་ཚང་མས་ཅིག་ག་ཞུ་རེད། མཉམ་དུ་ཅིག་ཕྱག་ལས་གནང་ནས་དམིགས་ཡུལ་རེ་གཅིག་བཞག་ནས་གོམ་པ་རེ་ཅིག་བསྐྱོད་ན་ནུས་པ་གང་ལ་གང་འཚམ་ཐོན་ཡ་ཡོད་པ་དེ་གསལ་པོ་རེད་འདུག་ཨ། དེ་འདྲས་འདུག་ག་ང་ཚོ་ལ་རང་ལ་ཡིན་པའི་ནས་དེ་བསླབ་བྱ་ཁ་ཤས་བྱུང་སོང་བསམ་གི་འདུག་ད་རེད། རེད། སྐར་མ་གཅིག་མ་གཏོགས་མི་འདུག་བུ་ཆུང་ལགས། ད་ལྟ་ད་རྒྱལ་ཁབ་མང་པོ་ཅིག་གི་སྐྱོན་བརྗོད་བྱེད་དུས་སྒང་ལ་བོད་དང་ཧོང་ཀོང་ཤར་ཏུར་ཀི་སི་ཐན་མང་པོ་ཅིག་བྲིས་ནས་རྒྱ་ནག་སྐྱོན་བརྗོད་བྱེད་ཀྱི་འདུག་བ། དེ་བྱེད་དུས་སྒང་ལ་འདི་བ་ནས་ཡང་ཅིག་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་ཚང་མ་མཉམ་ལས་བྱས་ནས་ལས་འགུལ་སྤེལ་ཡ་དེ་ཚོ་གནད་འགག་ག་འདྲས་ཆགས་ཀྱི་རེད། ད་འདི་ཁོ་ཚོས་འདི་འདྲས་རྒྱལ་ཁབ་ཁག་གསུངས་ནས་མ་གསུངས་ནས་ང་ཚོས་ཅིག་གནས་ཚུལ་དང་དམིགས་ཡུལ་འདི་མཉམ་མཐུན་མཐུན་པ་ཚོས་ག་ལ་ཅིག་ལས་འགུལ་སྤེལ་བཞིན་པ་རེད་བ། ད་འདི་ཁྱད་པར་གང་ཡང་འགྲོ་གི་མ་རེད། ཡིན་པ་ཡིན་ནའི་ད་ལྟའི་རྒྱལ་ཁབ་ཁག་གིས་བཏོན་གནང་དུས་ད་ལོ་དཔེར་ན་སོག་པོ་ཁོ་ཚོའི་གི་མིང་དེ་འགའ་ཤས་ཅིག་བཏོན་གནང་སོང་། དེ་གནད་འགག་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་ནག་གི་གདུག་རྩུབ་འོག་ལ་མྱངས་བསྡད་མཁན་དེ་ད་བོད་པ་སོག་པོ་ཡུ་གུར་ཁོ་ཚོ་རེད། ད་ད་ལྟའི་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་གཞུང་གི་ ཚོགས་འདུ་འགོ་བཙུགས་པའི་སྐབས་ལ་ཁོང་ཚོ་དེའི་ནང་ཚོགས་འདུའི་ནང་ལ་སྐུ་ཚབ་ཡིན་ནའི་བོད་རང་སྐྱོང་ལྗོངས་ནས་ཡོད་ཟེར་དུས་བོད་ཀྱི་གནད་དོན་དེ་རྒྱ་ནག་གཞུང་གིས་གནད་འགག་ཆེན་པོ་བརྩི་གི་ཡོད་པ་དེ་རྟགས་སུ་ཅིག་བསྟན་འདུག་ལགས་སོ། ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དབང་པོ་བཀྲས་མཐོང་ལགས་རྣམ་པ་གཉིས་ཀྱིས་ད་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་རང་བཞིན་ལྡན་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་དུས་བཅད་བསྐྱར་ཞིབ་གནང་བའི་འདིའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་ཆེ།